རྣམ་པ་ཚོ་ཞོགས་པ་བདེ་ལེགས་ཞུ་ཡ་ཡིན། Welcome back to my channel. ཨ་ནི་ད་དེ་རིང་ང་འདི་བེག་ལ་ཅིག་གིས་དུག་ལོག་གཙང་མ་གཙང་མ་གྱོན། ང་ག་པར་འགྲོ་བསྡད་ཡོད་ལབ་ན། ད་རང་ཚོ་ཏིས་རྗེས་ལ་ཧ་གོ་གི་རེད། དེ་རིང་ང་རྡོ་སྦིས་ལ་ཡོད། ང་ཚོ་ཡུ་ཊུབ་པར་སྙན་གྲགས་ཅན་ཡོད། ཨ་ནི་བློ་བཟང་ལྷུན་གྲུབ་ལགས། ཨ་ནི་ཁོ་རང་ཐུག་ག་འགྲོ་ཡ་ཡིན་རོ། ཨ་ནི་ད་བློ་བཟང་ལྷུན་གྲུབ་ད་ངོ་མ་ཤེས་མཁན་ཡོད་མ་རེད། ངའི་བསམ་པ་ལ་ཡུ་ཊུབ་ཊི་བེ་ཊན་ཡུ་ཊུབ་ནང་ལ་ཡོད། ག་ཅི་ན་ན་ཁོ་རང་ཡོད། མི་བེད་ཁོ་རང་ད་ང་ཚོ་ཡུ་ཊུབ་བོད་པ་ཡུ་ཊུབ་ཡོད་རོ། འོ་ནང་ལ་ད་ཁོ་གི་བེད་ཁོ་རང་ཇོག་དང་ཧིའུ་མར་དང་ཨེན་ཊར་ཊེ་ནིང་བྱེད་ནི་ཡོད། མི་གང་ཚ་བཀུག་རེད་ད་དངོས་གནས་ཁོ་རང་། ད་ཕའི་ནལ་ལི་ཨེགས་ཀུ་ལུ་སིབ་ཡོད། ད་ཕར་སི་ཊའིམ་ད་ཅོ་ཅོ་གི་ཨ་ན་དར་ཡུ་ཊུབ་པར་ར་གཅིག་ལ་ད་ཁོ་རང་ག་ཅིག་ད་ཡོད་ན་མེད་ན་ད་སེ་ཀེན་ཝའིཕ་ལེགས་ར་ད་འདི་ལ། Oh my goodness. ད་ཨ་ནི་ངས་ཁྱེད་རང་ལ་སྐད་ཆ་དྲིས་འདུག་ལའོ། ངས་ཀྱི་འདི་ནས་མིང་ད་ཁྱེད་རང་བཞག་ན་འགྲིག་ད་ཁྱེད་རང་ལ་ཅོས་སྟེར་གྱི་འདུག་ར། ལགས་སོ་ལགས་སོ། དེ་ནས་ཁྱེད་རང་ཨ་ནའུན་སི་མེན་ཊི་བྱས་ན་འགྲིག་ས་རེད། ད་ལྟ་ཁུན་བཞག་ག་གི་མཛེས་མ་བཞག་ག་ད་ཁྱེད་རང་ག་འདྲ་འདུག་མིང་འདི། ད་ཅོ་ཅོ་པར་སོ་ན་ལི་ཊི་ལ་དཔག་ཡོད་ལ་ག་ཤི་ན་རེད་ད། དེ་བེན་ཌེཌ་ཁུན་རང་རེད་ཤག་ད་ཇོ་རེད་ན་གི་ད་དེ་ག་འདྲ་ཚོ་འདུག་ན་གི་ད། ངས་སྐད་ཆ་ཞིག་ལབ་པ་རང་གི་བི་ཌིའོ་ནང་ཡོད་རྒྱུ་ཞིག་ར་འོ་འདི་ལ་ད། དེ་བེད་བལ་ཀི་ཚ་འདུག་ཁོ་བི་ཌིའོ་ནང་ག་འདྲ་བྱུང་འདུག་ཀྲབ་ཆ་མ་ཞིག་མཐོང་མི་འདུག་ཡོང་ནི་བལ་ཀི་འདུག་འོ་ནི་འོ་རང་། Oh my goodness. ད་དེ་རིང་ནི། Seriously. ད་དེ་རིང་ནི་གསུམ་ནི་མི་འདུག་ད། མིང་འདི་ཅེན་ཅེན་འདི་ར་དེ་འདི་ག་ནས་ག་ད་ཇོ་མིན། རོ་མིན་ཇེམ་སི། ཇེམ་སི་གི་ཆེ་ནལ་ནང་འདི་མིང་འདི། Banded Queen. Banded Queen. ཇོ་རེད། དེ་ག་ར་ཏཱ་ལི། ད་ཁྱེད་རང་ཅོ་ཅི་ཅོ་པ་ང་མཛེས་མ་ལ་ར་ཧེ་དུ་མཛེས་མ་ལ་དུ་སོང་པ་ཏིག་ད་བེན་ཌེཌ་ཁུན་ཁོ་རང་རེད། བེན་ཌེཌ་ཁུན་རང་རེད། ད་ག་ཅོ་ཅོ་ག་ཅི་ཅིག་བ་སན་ཏི། བེན་ཌེཌ་ཁུན། ང་ལ་འགྲོ་དུས་སོང་པ་མི་འདུག་ཆང་ང་ཆུང་ཆུང་ན་དེ། བེན་ཌེཌ་ཁུན་ག་འདི་རི་འདི་འདུག་རི་ཡ་རེད་ལ། ཝ་བཀྲ་ཤིས་བདེ་ལེགས། ཧ་ལོ་རྣམ་པ་ཚོ། ད་ད་ལྟ་ང་མ་ན་ལི་ལ་སླེབས་བསྡད་ཡོད། ཀྱ་རོ་ཀྱ་རོ་ལ་ནི་ཡོད། ཀྱ་རོ་ཧའུ་སི་ལ་ནི་རེ་སི་ཊོ་རེན་ཊི་ཡོད་རེད། འོ་འདིར་སླེབས་བསྡད་ཡོད། ཀྱ་རོ་ཧའུ་སི་ལ་ནི་དཔེ་སྙིང་རྗེ་མོ་རེད་ཡ། རང་ཚོ་ཚང་མ་ཕེབས་ཤོག་ཡ། བཀྲ་ཤིས་བདེ་ལེགས། སབ་སི་ཀ་རའི་བར་ཞིག་ཧའི་ལབ་སི་ཡ། ཏག་ཏག་རེད། ཁ་ལག་ཟ་ག་སླེབས་བསྡད་ཡོད། ཨོ་ཧོ་ཧོ། ཨོ་ཧོ་ཧོ་ཧོ། ལོ་ཀེ་ཤན་སྙིང་རྗེ་ཡ་རེད་ཇོ་རེད། Check money, check potato, check Pepsi, lemon, check Timo. एक वाई वाई ड्राई लाफिंग, एक हनी चिली। ཝའིབ་སི་དཔེ་ཡག་པོ་འདུག་ད། རང་ཚོ་ཀྱ་རོ་ཧའུ་སི་ཕེབས་རོགས་གྱིས། མ་ན་ལི་ནས་ཡོད། ཨ་ནི་མ་ན་ལི་པེ་ཊོལ་པམ་གྱི་འགྲམ་ལ་རེད། སི་སུ་འགྲོ་ས་དེ་ལ་ཡ། མ་ཁ་མ་བཏང་། ཨ་ནི་ལ་ཕན་དེ་ཞིམ་ཡོང་གི་འཐུང་འདུག་སྙེ་མ་ཟ་དུས་ཞིམ་པོ་བྱུང་ཟེར་ར། ཡ། ད་ངས་འདི་ཅིག་ཊ་རའི་བྱེད་དགོས་ར། འདི་ག་རེ་རེད་ལེ། Honey chili potato. Honey. Crispy. Honey chili potato. Crispy. Crispy potato. སྦྲང་རྩི། ཞོག་ཁོག་ཀྱ་རོ་ཧའུ་སི་ལ་ཕིང་དང་འདི་ད་ཡོད་བྱུང་། ཁ་ཚའོ། ཁ་ཚའོ། ག་འདྲ་འདུག་ སྐད་ཆ་རྒྱབ་རྒྱབ་ནས་ཀོ་པི་རའིཊ་ལེན་ཟེར་ད། ཁ་ཚ་བོ་ཚ་བོ་མི་འདུག་ཏག་ཏག་ཞིག་མི་འདུག་ཀྱ་རོ་ཟུང་ནོ་རུང་འདི་ཡག་པོ་འདུག་ཧ་གོ་ད་དེ་360། Hello guys. ད་ང་ཚོ་ཀོ་ཐི་སླེབས་ཡིན་རོ། ཀོ་ཐི། Guys, you know, right? ཀོ་ཐི་ཀོ་ཐི་ལབ་དེ་ཉི་མ་ང་ཚོ་འགྲོ་ས་ཡིན་ཡོ། དེ་མ་ཞིག་ཡོ། དེ་ནས་ཡ་གུ་ལ་བ་ཀོ་ཐི་ལབ་འདུག་ད་ད་ལྟ་ཀོ་ཐི་ལ་ཡོ། བན་ཇི་ཇམ་པིང་བྱེད་ཡ་རེད་ཤག་ཡོ། ངས་རང་ཚོ་སྟོན་འོ་ར། ད་ལྟ་གངས་རོ་ད་དམིགས་བསལ་གྱི་མི་འདུག་རོ། གངས་ད་ཁོར་གང་གང་འདུག་རེད་ཤག Let's go. ངས་སྟོན་འོ་ར། ད་ལྟ་རེ་ཌི་ཆགས་བསྡད་ཤག་ཡོ། I don't know how they can do ཡོ། ཡོད་ཧའིཊ་ཡོད་ཆེན་པོ་བར་ད་ད་ད། ཀྲེ་ཟི། ག་འདྲ་ཆོམ་རྒྱུན་གང་ཞིག Let's go. ལྟ་འོ་ར། ང་ཚོ་མཆོད་མེ་རེད་ཤག་རེ་ཌི་རེད་ཤག་ཡོད་ཧའིཊ་མཐོ་བོ་རེད་ད་ན་ཀི་ད། ང་ད་ཡོད་ཞེ་རྒྱུ་ཡོད་མ་འོ་ཤི་ད་ང་དམག་མི་འགྲོ་ཡོད་མ་རེད་ན་ཀི་ད་ཧའིཊ་སིག་ནེ་ཡོད་ཙང་སྙེ་མ་འདི་ཕྱི་སོ་ཡ། ཁ་ལོ་རེད་དམག་མི་འགྲོ་ཡོད་ལ་པེ་ར་ཇམ་པིང་བྱེད་དགོས་ད། ད་འོ་འདི་པེ་ར་ཇམ་པིང་ཡོད་ཕྱི་མ་ཐུང་ཙང་ཡོད་འོ་ཤི་ང་དམག་མི་འགྲོ་ཡོད་མ་རེད། གཞན་པ་ད་ག་དུས་ག་དུས་དམག་མི་འགྲོ་ས་ཡོད་རེད། འོ་འདི་ཕྱི་ནས་ཡ། ད་ང་ཁོ་ཚོ་ག་འདྲས་ཇམ་བྱེད་ཀྱི་འདུག་ལྟ་ཡ་ཡོད། སི་ཀེ་རི་ད་རེད་ཤག་མུ་ནོ་བར་སི་ཀེ་རི་ད་རེད་ཤག་ད་གང་ད་ག་འདྲས་སྐྱིབས་མྱོང་བ་ད་ད་འདྲས་ཤག་ད་ཁོ་ཚོ་ཇམ་བྱེད་ཡ་བེད་ཁོ་རེ་ཌི་རེད་ཤག་ཡོ། ཁོང་ཚོ་སུ་ག་འདྲས་ཞེད་སྣང་ཚོ་ད་འདིར་མ། ཀྲེ་ཟི། མགྱོགས་པོ་ཇམ་བྱེད་ཡ་རེད། Oh my goodness, let's go. Wow. डूब गया क्या तुमने? डूब गया? डर के आ गए, जीते भाई, छलांग मारो। Crazy, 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 crazy. मजा आ गया भाई, मजा आ गया। Guys, ད་ང་ཚོ་སི་ནོ་པོ་ཡིན་ཊི་ལ་སླེབས་སོང་། ད་ང་ཚོ་ཀོ་ཊི་ནས་ཏོག་ཙམ་ཡར་འགྲོ་ར་འདི། ཨོ་ཀེ། ཨོ་ཧོ། ཁུ་ཆུ་སུ་པུ་ར་དམ་པ་རེད་ཞེས་ཅོ་རེད། अरे यार, कांड कर दिया। पूरा འདིར་ཞིག་གི་འོག་གདོང་རེད་ཤག་ཁུ་ཆུ་སུ། ངས་ད་གི་མཁྲེགས་པོ་མཁྲེགས་པོ་ཡིན་གྱི་རེད་བསམས་སོང་། བ་བོ་ར་ཞུར་ས་ཡིན་ཟེར། དམིགས་བསལ་གྱི་ད་ཞེ་དྲག་ཞེ་དྲག་ད་མི་འདུག་རོ། གང་། ཡ་གང་ལ་རེད་འདུག་རོ། ཡིན་ནའི། ས་ཆ་སྐྱིད་ཉོ་བོ་འདུག་ད་ཡ། ང་ནི་ནག་འགྲོ་སི་ཡ། ད་ང་ཚོ་ཡོག་ནེ་ཅར་ཕ་རེན་ལི། འཆམ་འཆམ་སླེབས་འདུག་རེད་ལེ། ཀོ་ཊི་ནས་ཏོག་ཙམ་ཡར་སོང་ཡོད། ཨ་མ་མ་ཆུ་སྐྱིད་ཉོ་ཧ་ལ། གངས་རྒྱག་ཤོག་ཝེ། ད་གངས་ཞེ་དྲག་ཞེ་དྲག་ནི་མི་འདུག་རོ། ཨོ་ཧོ་ད་གདོང་པ་བཀྲུས་ཤེས་ད། གངས་ཀྱི། ཨུ་ཧུ། ཨུ་ཧུ། ཧུ་ཧུ། ཝེ། གངས་ཀྱི་རྩེད་མོ་རྩེ་རེད་ཤག་ལེ། ཝེ་མི་ཤི་འགྲོ། ཡོད་གྲང་མོ་འདུག་གི། गोला बनाना पड़ेगा भाई। ཡོད་གྲང་མོ་འདུག་གི། དེ་ནས་མར་བསྡམས་ན་སྡུག་ཅག་ཡོད་བརྡབ་ས་རེད་ད། པིག་ནིག་ཅིག་བཏང་ས་ཡོད་སྐྱིད་ཉོ་བོ་རེད་ཤག་ད། ཨ་ཀི་རི་ཀ་ཆེན་སྡུག་ཅག་རེད་ཟེར་རེད་ཀི་དེ་ནས་མར། གངས་རྩེད་མོ་རྩེ་རེད། ལའིབ་ཨིན་ཇོའི་བྱེད་རེད་ལེ། སྐྱིད་པོ་བཏང་ཡིན་བསམ་བསམ་འགྲོ། ད་ལའིབ་ནང་འགྱོད་པ་གཅིག་ཡོད་ར་དམག་མི་འགྲོ་ཡོད་ར་མ་ཟེར་ཡ། པ་ཝ་གི་ད་ང་དམག་མི་འགྲོ་དགོས་རེད་ལབ་ཟེར་ཡ། ང་འགྲོ་མེད་འོ་ནི་ང་འགྱོད་པ་འདི་འདུག་རོ། གཞན་པ་ད། ད་ལའིབ་ནང་འགྱོད་པ་གཅིག་མེད་ཡི་གེ་སྦྱང་ཡིན་རོ། དེ་རང་བྱེད་དེ་རོ། ཝའི། ཨོ། Hello guys, ད་ད་ལྟ་ཨ་མི་རི་ཀ་ཀོ་ཧྥི་འཐུང་ག་སླེབས་ད། སི་ཊར་བག་སི། ག་རེ། སི་ཊར་བག་སི། अमीरों का कॉफी पीने आया है। Starbucks, Tata Alliance གང་སོབ་ད་ཡོད་སྙིང་རྗེ་མོ་བཟོས་ཤིག་གི། ད་ད་ཧ་ལོ། ད་ད་ད་སི་ཀོ་ཝེར་ཤེབ། སི་པེ་སི་ད་འགྲོ་ཡིན་པ་འགྲོ་ཡོ། ཆུང་ཆུང་སྙིང་རྗེ་མོ་བཟོས་ཤིག་ཝེ་ད་སི་པ་བི་འདུག་ད་སི་པ་སི་པ་འགྲོ་ངེས་འགྲོ་ན། Anyone wants to go to spa? Okay. ད་ལྟ་འོ་ར་ནང་ལོགས་ག་རེ་འདུག क्या भटकाने के लिए है, अंदर देखते हैं। Okay. ད་ལྟ་འོ་ར་अमीरों का कॉफी भटकाते हैं। ནང་ལོགས་སྐྱིད་ཉོ་འདུག་གི་ཇོ་རེ། ཨོ་སེ་ཤི། ཊོལ་ཁོ་དོ། དཀྱིལ་མ་དེ་རེད་ད་ཊོལ་ལབ་ན། ཆུང་བ་ལབ་ན་ཏག་ཏག་རོ་རེད་ར་ད། ཏག་ཏག་འོ་འདི་རང་ང་ཤི། དེ་རུ་བི་ཀོན་ལེས་ཀྱི། ཨོ་སིག་ཡ་སིག་རེད་ཤག་མི་ཤོག་སུམ་པོ་ཀར་འདི་ད། क्या है इसका नाम? Guys, ད་དེ་རིང་ང་ཚོ་ཝི་ཀེན་མ་རེད་ད་ཝིག་ཌེས། སོབ་སོབ་འགྲོ་བསྡད་ཤག་སི་ཊར་བག་སི། ཨ་མེ་རོ་ཀ་ཀོ་ཧྥི་བཏུང་བ་སླེབས་ཡིན་ད་ང་ཚོ། ངའི་བེ་ཊི། ཨ་མེ་རོ་ལ། ག་ལ་སོ། ཨ་མེ་རོ་ཀ་ཀོ་ཧྥི་བཏུང་བ་སླེབས་ཡིན། ག་ལ་ཨ་མེ་རོ་ལ། ག་ལ། ཨ་མེ་རོ་ལ་ཨ་མེ་རོ། ཨ་ལེ། ཨ་མེ་རོ། ཨ་མེ་རོ་ཀ་ཀོ་ཧྥི། སྟོན་ད་ཁྱོད་གར་ངའི། ད་འདི་ཡ་ཏིས་འདྲ་བོ་འགྲོ་ཆགས་འདུག་ཨ་མེ་རོ། ཨ་མེ་རོ་ལ་ར། ཨ་མེ་རོ། ཏིས་སྐད་ཡག་མ་འགྲོ་ཅིག་འགྲོ་ཡིན་ས། ཡ་ད་འདིར་ད་ང་འདི་ཤར་སོང་། ཨོ་ཁེ་ད་གའི་སི་ང་ཚོ་ཅིལ་མོཌ་དཔེ་སྐྱིད་པོ་བྱུང་སོང་ཡ། གང་ལ་གང་འགྲོ་ཚེ། འདི་སྟོན་འདུག་འདི།